བོད་ཀྱི་གསོ་རིག་ཞིབ་འཇུག་པ་མགུ་དགའ་ལགས་ཀྱིས་ཆུང་དུས་ནས་བོད་ཀྱི་སྲོལ་རྒྱུན་རིག་གནས་སྤྱི་དང་བྱེ་བྲག་ཏུ་གསོ་བ་རིག་པ་ལ་སློབ་གཉེར་མཛད་ཅིང་། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས་དཀར་མཛེས་ཁུལ་བོད་སྨན་ཁང་དུ་བོད་སྨན་གྱི་ཕྱག་ལས་གནང་། ཕྱི་ལོ་2005ལོར་མགུ་དགའ་ལགས་ཀྱིས་རང་གི་ཕ་ཡུལ་རྫོང་ཆེན་དུ་ནད་པར་སྨན་བཅོས་དང་སློབ་མ་གསོ་སྐྱོང་། ཁམས་སྲུང་ཞབས་ཕྱི་སོགས་ཕྱོགས་གཅིག་ཏུ་འདུས་པའི་བཻ་ཌཱུརྱ་གསོ་དཔྱད་གླིང་ཞེས་པ་གསར་དུ་བཙུགས། བགྲང་བྱ་20རིང་དུ་གོང་རིམ་འབྲེལ་ཡོད་སྡེ་ཁག་གི་ཐུགས་ཁུར་དང་སྤྱི་ཚོགས་མི་སྣ་མང་པོའི་རོགས་རམ། དགེ་སློབ་ལས་བཟོ་ཡོངས་ཀྱིས་དཀའ་སྤྱད་འབད་བརྩོན་བྱས་པ་ལ་བརྟེན་ནས་གྲུབ་འབྲས་བཟང་པོ་ཐོབ་པ་མ་ཟད། སྤྱི་ཚོགས་ཀྱི་གདེང་འཇོག་དང་བསྔགས་བརྗོད་ཀྱི་མེ་ཏོག་འབུལ་བཞིན་ཡོད། དེ་རིང་ང་ཚོ་ཆེད་དུ་དཀར་མཛེས་ཁུལ་སྡེ་དགེ་རྫོང་རྫོགས་ཆེན་གྲོང་རྡལ་དུ་ཆགས་པའི་བཻ་ཌཱུརྱ་གསོ་དཔྱད་གླིང་དུ་སོང་ནས་དེའི་སྐོར་ལ་རྒྱུས་ལོན་ཞིག་བྱས། ཁྱེད་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་འདི་ཚོ་ཚ་འདུག་ད་ལོ་2025ལོ་གི་ཟླ་8པ་ཟེར་འོང་དུས་ལ་འདི་གསོ་དཔྱད་གླིང་དེ་བཙུགས་ནས་ལོ་20ཏག་ཏག་རེད་འོང་འདུག་ཨ་ག་ལ། རེད་ལ། ད་ལོ་20གི་སྔོན་ལ་ད་སྐབས་དེ་དུས་འདི་ཚོ་ལ་ཡང་ངེད་ཀྱི་ཆ་རྐྱེན་ཚོ་ལ་སྤྲང་པོ་ཡོད་ཀྱི་མ་རེད་ཡང་། དེའི་སྐབས་སུ་དེ་སྤྲུལ་སྐུ་ལགས་ཀྱིས་འདི་འདྲའི་གི་སློབ་གྲྭ་ཅིག་འཛུགས་རྒྱུ་གི་བསམ་བློ་འདྲ་ག་འདྲ་ཞིག་བ་ཡིན་ན། གསོ་དཔྱད་གླིང་ཟེར་བ་བཙུགས་རྒྱུ་དེ། རེད་ལ། ད་དེ་དེའི་སྐབས་ལོ་20སྔོན་འདི་ཕར་ཚུར་ནང་སྐོར་ས་སྟོང་ལུང་པ་མ་བོ་ཟེར་འདྲ། རེད་རེད་རེད། རྫོགས་ཆེན་ཟེར་ན། ས་སྟོང་ལུང་རེད་ཨ། དེ་ནི་དེའི་སྐབས་ལ་ད་འདི་ན་ལ་ལམ་དེ་འདྲ། འདི་ན་ལ་སུམ་གཅིག་བརྒྱད་ཀྱི་ཕ་གི་འདི་ནས་ཡར་ལམ་བྱོས་ར། ལགས་སོ། དེ་འདི་ན་སུ་ཡོང་ས་གི་ལམ་ཆུང་ཆུང་ཅིག་འདི་ན་གྲོང་པ་གྲོང་རྡལ་ནང་སུ་ཡོང་ས་ལམ་ཆུང་ཆུང་ཅིག་ཡོད། དེ་མ་གཏོགས་དེའི་སྐབས་ལ་ད་ད་ལྟ་ནང་བཞིན་གྱི་ཅིག་ཆ་རྐྱེན་འཛོམས་པོ་གི་ཆུ་ཟེར་འདྲ་གློག་ཟེར་འདྲ་ལ་ཡོད་མ་རེད། ལགས་སོ། དེ་ནས་གཙོ་བོ་ད་དེའི་སྐབས་ལ་སྨན་ཁང་ཆུང་ཆུང་འདྲ་ཞིག་འཛུགས་ཐུབ་ན་བསམ་རྒྱུ་གི་བསམ་པ་འདྲ་དེ། ད་སྤྱིར་ནང་སྤྱིར་བཏང་ཟེར་ན་ང་རང་བོད་སྨན་གྱི་ཆེད་སྦྱོང་འདྲ་མིན་མ་བྱས། ཆེད་ལས་སྦྱོང་རྒྱུ་བོད་སྨན་དེ་འདྲ་ཅིག་རེད། སྔོན་མ་དེ་འདྲ་གི། ཨོ་ཡ། སྔོན་མ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ནས་ད་ནི་དེ་ནས་ལྷ་ས་ལྗོངས་སྨན་རྩིས་ཁང་ནས་ཆེད་གཉེར་གྱི་ཆེད་སྦྱོང་བྱས་ནས་བོད་སྨན་སྦྱོང་རེད། དེ་ནས་རང་གི་མི་ཚེ་གི་ནང་ནས་ཅིག་ཉམས་མྱོང་ཟེར་ན་འདྲ། ད་ཚོར་བ་རྣོ་ཤོས་འདྲ་དེ་ཆུང་ནས་རང་གི་ལུས་ཐོག་ནས་ཡིན་ན་འདྲ། ཁྱིམ་ཡིན་ན་འདྲ། ཁྱིམ་མཚེས་དུད་འགྲོ་ཡིན་ན་འདྲ། ཕ་ག་ན་ལ་ཡིན་ན་ད་སྡུག་བསྔལ་ཆེ་ཤོས་དེ་ནད། ལུས་པོ་ལ་ན་ཚ་འདི་རེད་བ། ལགས་སོ། དེ་དེའི་སྐབས་ལ་ཡིན་ན་ཅིག་ད་སྡུག་བསྔལ་ཆེ་ཤོས་ཟེར་ན་སྨན་གྱི་ཆ་རྐྱེན་མེད་ཀྱི་དེ་ལ། དེ་ནས་རང་ཆུང་ཆུང་དུས་ནས་ཅིག་སྨན་པ་ཟེར་གྱི་དེ་ཧ་ལས་ཟིག་གི་ག་འདྲས་ཅིག་ཡ་མཚན་ཅིག་རེད་བསམ་གྱི་འདྲ། སྨན་ཟེར་གྱི་དེ་ག་འདྲས་ཡ་མཚན་ཅིག་ཡིན་ཟེར། དེ་ཁོ་ཟ་ཞོར་དུ་ཟེར་གཟུགས་དེ་འཇམ་འགྲོ་གི་དེ་འདྲས་ཅིག་རེད་འདྲ་དྲན་ནས་ཅིག་ལགས་སོ། འདི་ཆུང་ནས་སྐོར་དེ་ལས་རིགས་དེ་ལ་དགའ་པོ་འདྲ་ཅིག་དང་། དེ་ནས་དེ་ལ་ཅིག་དད་པ་འདྲ་ཡོད་ད། དེ་ནས་དེ་ཚོ་དུས་ད་དེ་དུས་ཧ་ཅང་གི་རྒྱ་ཆེན་པོ་མི་ཡོད་ཟེར་ན་ཅང་ཡོད་མ་རེད་ད། དེ་ཚོ་ཅིག་ད་རང་ངོས་ནས་ཕ་ཡོད་པ་ད་ནི་དེ་གི་མཐའ་འཁོར་གི་མི་ཚེ་དེ་ཚོ་ལ་དེ་ཚོ་ཅིག་ད་ལུས་གི་སྡུག་བསྔལ་སེལ་ཐུབ་ཟེར་གི་ཅིག་གསོ་རིག་དེ་འདྲ་ཅིག་སྨན་དང་། དེ་ནས་ཅིག་སྨན་པ་གཞུང་ས་གཞུང་མཁན་འདྲ་འདྲ་དོ་དེ་ཚོ་གསོ་སྦྱོང་འདྲ་བཟོ་ཐུབ་ན། ད་ས་གནས་འདི་ན་གི་ང་རང་མི་ཅིག་ཡིན་པའི་ཆ་ད། ད་དེ་འདྲ་གི་ཅིག་འདི་རང་གི་གསོ་རིག་གི་རྒྱུན་འཛིན་པ་ཅིག་ཡིན་པའི་ཆ་ནས། དེ་ནས་ད་རྒྱ་ཆེན་པོ་ཟེར་མ་ཐུབ་ན་ཡང་ས་གནས་འདི་ན་དེ་ཚོ་ཅིག་སྨན་ཁང་འདྲ་པོ་ཅིག་འཛུགས་ཐུབ་ན་འདྲ་དྲན། དེ་འདྲའི་དམིགས་ཡུལ་འདྲ་ཅིག་འཆང་། དེ་ནས་ཅིག་རོགས་པ་བཟོ་མཁན་ག་རེ་ག་རེ་བྱུང་། དེ་ཚོ་དང་པོ་འདི་ན་སྨན་ཁང་ཆུང་ཆུང་ཞིག་ད་2003གི་ཟླ་བ་8པའི་ཚེས། 2005གི་རེད། ད་2003ནས་འགོ་འདྲ་བཙུགས་འདི་ན་ཨ་བོ་རྒྱུན་ལས་ཀ་མང་པོ་ལས་རེད། ལགས་སོ། ད་2005གི་ལོ་ནས་ཁྲིག་སེ་ཁོ་སྨན་ཁང་འདྲ་དེ་ཡ་དངོས་སུ་རྒྱལ་ཁབ་ཀྱི་ཆོག་མཆན་ཐོབ། ནས་དེ་ནས་དེ་སྐབས་ཀྱི་རྫོང་དང་ནས་འབྲེལ་ཡོད་ཀྱི་ལས་ཁུངས་དེ་ཚོ་གི་རྒྱབ་སྐྱོར་ཡག་པོ་འདྲ་ཐོབ། དེ་འདྲ་ཟིན་སྨན་ཁང་ཅིག་དང་པོ་པ་སྨན་ཁང་དེ་ཡོད་ཐུབ་པ་ཟིན། ལགས་སོ། ད་གཙོ་ཆེ་ས་དེ་ཚོ་ཅིག་ནད་པ་དེ་ལ་ཕན་ཐོགས་ཐབས་གང་དྲག་དྲག་འདྲ་དྲན་ནས། ལགས་སོ། དེ་གི་དངོས་སུ་འགོ་ཚུགས་ཐུབ་པ་འདྲ་བྱུང་བ་རེད། དེའི་ཐོག་ལ་དེ་ནས་སྨན་ཁང་གི་ནང་ནས་རིམ་བཞིན་ཡང་ད་ཡང་སྨན་པ་གསོ་སྐྱོང་བཟོ་དགོས་རེད་ཨ། རེད་ལ། དེ་ནས་སྨན་པ་གསོ་སྐྱོང་བཟོ་རྒྱུ་དེ་རིམ་པ་གཉིས་པ་རེད། དེ་འདྲའི་རེད། སྨན་ཁང་ཟེར་འདྲ་འདི་འདྲའི་གི་རང་ཁ་རོག་དེ་ག་ལ་ད་ཅིག་བཙུགས་ཀྱང་དགོས་མཁོ་གཏན་ནས་ཆེན་པོ་རེད་དྲན་གྱི་འདྲ་ཞིག་མ་གཏོགས། ངོ་མ་བཤད་ན་མ་འཆར་གཞི་རིང་པོ་འཆར་གཞི་ཞིབ་ཆ་བསམ་བློ་ཞེ་དྲག་ཞེ་དྲག་འཁོར་ཐུབ་མི་འདུག་ལགས་སོ། དེ་ཚོ་ད་མ་སྨན་ཁང་བཙུགས་དེ་འདྲ་བཟོ་ལས་ཡོང་དུས་ད་དེ་ནས་ཆ་རྐྱེན་མང་པོ་གི་མི་འཛོམས་ཀྱི་མང་པོ་འགའ་ལ། ལགས་སོ། ད་སྨན་རེད། དེ་ནས་སྨན་ཡིན་ན་ནུབ་ཀྱི་ནུབ་ལུགས་སྨན་པ་རེད། རྒྱ་ལུགས་སྨན་པ་རེད། བོད་ལུགས་སྨན་པ་རེད། དེ་ཚོ་གི་རང་གི་ངོས་ནས་ཡིན་ན་སྨན་ཁང་ནང་དཔེ་མི་སྲིད་ཀྱི་དཀའ་ངལ་མང་པོ་འགའ། ད་དེ་འདྲའི་བཟོ་ལྟ་འདོད་དུས་དེ་ནི་ཕར་ཚུར་ནང་གི་ང་ཅག་གི་གྲོང་གསེབ་ཟེར་ན་འདྲ། འབྲོག་པ་ཞིང་པ། དེ་ནི་ས་གནས་ཀྱི་ཆ་རྐྱེན་ཞན་ས། ལྷག་པར་དུ་ལམ་མེད་ས། དེའི་སྐབས་ལ་དེ་ནི་གློག་མེད་ས། དེ་འདྲའི་ལ་ དེ་ནས་ཀ་ད་དེ་ཁོ་རུ་གོ་དེ་སྐབས་ཀྱི་སྨན་བཅོས་ཀྱི་ཆ་རྐྱེན་དེ་དེ་དུས་སྐབས་ལོ་20་སྐབས་ལ་ད་ཞན་པའི་དེ་ཅིག་ཞན་ལུས་པའི་ཞན་ལུས་གཏོང་དེ་ད་ལྟ་གི་ཅིག་བཤད་ན་དེང་སང་གི་མྱི་གི་བསམ་ཡུལ་ལས་འདས་པ། བསམ་ཡུལ་ལས་འདས་པ་དང་ཅིག་དེང་སང་ལོ་ཉུང་ལ་བཤད་ན་བདེན་མ་འགྱུར་བ། ལགས་སོ། དེ་འདྲ་འདྲ་རེད། དེ་དེ་འདྲ་བཟོ་ད་ཅིག་སྨན་པ་དེ་ཚོ་ཅིག་གསོ་སྐྱོང་བཟོ་ཐུབ་ན་འདྲ་དྲན་གྱི་དེ་སྨན་པ་ཁ་ཤས་ཅིག་ཡ་གསོ་སྐྱོང་བཟོ་ཐུབ་ན་འདྲ་དྲན་གྱི་ཅིག་ད་དེ་ང་རང་གོ་ཅིག་སྨན་དེ་ཚོ་ཅིག་སློབ་སྦྱོང་བཟོ་མྱོང་རེད། དེ་ནས་དེ་འདྲའི་གི་དགེ་ཕྲུག་ཁ་ཤས་གསོ་སྐྱོང་བཟོ་ཐུབ་ན་འདྲ་དྲན། དེ་འདྲའི་ཅིག་དེ་ནས་ཡང་དེ་ཉེ་འཁོར་གི་རྫོང་ཁ་ཤས་ད་དེ་ཚོ་ལ་དེ་ཡང་ཁྱིམ་ཚང་ལ་ཡིན་ན་ཁྱིམ་ཚང་ཆ་རྐྱེན་ཞན་པོ་ཅིག་དྭ་ཕྲུག་འདྲ་བོ་ད། དེ་ནས་ཡང་བོད་ཡིག་གི་རྨང་གཞི་ཡང་འདྲ་ཡོད་པ། དེ་ནས་ཁོ་རང་མ་འོངས་པ་ལ་དམིགས་ཡུལ་གྱི་ཐོག་ནས་རང་གི་ཕ་ཡུལ་ལ། ད་ནི་རང་གི་དེ་ས་གནས་རང་དེ་ག་ལང་རང་ལ་ཡང་སྨན་པ་བཟོ་འདོད་མཁན། དེ་འདྲའི་གི་ཆ་རྐྱེན་ཁ་ཤས་ལྡན་ས་ལྡན་མཁན་གྱི་སློབ་ཕྲུག་ཁ་ཤས་ཅིག་ཚུར་བསྡུས་ནས་ཐོག་མར་གསོ་སྐྱོང་བྱས། ད་དེ་ཡང་དེ་ཅིག་ང་རང་གི་འདི་ནས་སློབ་ཁྲིད་བཟོས་ག་ས་ཙམ་ཅིག་གི་ཕན་ཐོགས་མ་ར། རྗེས་མ་མ་འོངས་པ་ཡང་དེ་སློབ་མ་དེ་ཚོ་མཐར་ཕྱིན་སོང་ན་ཡང་རང་གི་ཅིག་ཁྲིམས་མཐུན་གྱི་ཐོག་ནས་མ་འོངས་པ་སྨན་པ་བཟོ་དགོས་ཡིན་གཅིག་མིན་གཅིག་དེ་ནས་སློབ་གྲྭ་གི་ལག་ཁྱེར་དགོས་ར། ལགས་སོ། དེ་འདྲ་བཟོ་དུས་ད་དེའི་སྐབས་ལ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་དང་། དེ་ནས་ཡང་དཀར་མཛེས་ཁུལ་བོད་སྨན་ཁང་དང་། དེ་ནས་དཀར་མཛེས་ཁུལ་འཕྲོད་བསྟེན་སློབ་གྲྭ་འདྲ་དེ་ཚོ་དང་དེ་ནས་ཕན་ཚུན་མཉམ་འབྲེལ་བཟོ་ནས་ང་ཚོ་དང་སྒོ་འདི་ནས་དེ་ཚོ་ཅིག་སློབ་སྦྱོང་བྱས་འོང་མ་གནང་ནས་སྒོ་དེ་ནས་སློབ་སྦྱོང་བཟོས་དེ་འདྲའི་བཟོས་ནས་ཡང་ཐོག་མ་ཐེངས་དང་ལོ་2008་ཡར་མར་ནང་ཅིག་ཐོག་དུས་དེ་ནས་ཐོག་མ་ང་ཚོའི་སྨན་ཁང་འདིའི་ནང་ནས་བོད་སྨན་པ་ཁ་ཤས་ཡར་གསོ་སྐྱོང་བྱེད་ཅིག་ལགས་སོ། དེ་འདྲའི་གི་འགོ་ཚུགས་ཟེར། ད་དེ་འོང་དེ་སང་ཅི་དེ་བྱས་ན་ང་ཚོའི་སྨན་ཁང་འདིའི་ནང་ལ་སྨན་པ་དེ་འདྲའི་དགོས་རེད། ད་གཉིས་ན་དེ་ཚོ་ཡང་ཁ་ཤས་ཀྱི་ཕ་དེ་ནས་ས་མཐའ་འབྲོག་པ་འབྲོག་ཁུལ་ངོ་མ་དེ་འདྲའི་དང་ཡང་ཕ་ཞིང་ཁུལ་ངོ་མ་དེ་ཚོ་ལ་འགྲོ་ནས་ཅིག་ད་སྔོན་ཆད་རྐང་རྗེན་སྨན་པ་ཟེར་རྒྱུ་རེད། ལགས་སོ། ད་དེའི་རྗེས་སུ་ལ་ཡང་དེ་འདྲའི་གི་གྲོང་གསེབ་སྨན་པ་འདྲ་སྨན་པ་རེད། དེ་འདྲའི་གསོ་སྐྱོང་ཅིག་ད་དེ་འདྲའི་ཅིག་བཟོ་ཐུབ་ན་འདྲ་བསམ་ནས་དམིགས་ཡུལ་དེ་འདྲ་བྱུང་ནས། ལགས་སོ། དེ་ནས་ཐེངས་དང་པོ་ཅིག་ཁ་རོག་ཚོད་ལྟ་འདྲ་བོ་བཟོས་ནས་སློབ་མ་ཅིག་དེ་འདྲའི་འཛིན་གྲྭ་ཅིག་བསྡུས་རེད་ལ། ལགས་སོ། དེ་ཚོ་དཔེ་ལས་འབྲས་ཡག་པོ་བྱུང་སོང་། ལགས་སོ། ད་ལྟ་དེ་སྐབས་ལ་སློབ་མ་ག་ཚོད་ཡོད་རེད།43་ཐམ་པ། 43་ཐམ་པ་ཡར་བསྡུས་རེད། ཐེངས་དང་པོ་ལ། ཨོ་ཡ། ཐེངས་དང་པོ་རེད། ད་དེ་ཚོ་ཚོ་ད་ལྟའི་བར་དུ་ལ་དཔེ་བོད་ཁུལ་ག་ན་ཡིན་ན་དཀར་མཛེས་རང་སྐྱོང་། ད་ལྟའི་བར་ལ་མི་སྲིད་དོན་གྲུབ་ཀྱི་རྩིས་སྤྲོད་རྒྱག་ནས་འདི་གི་ད་ང་ཚོ་ལྟེ་གནས་འདི་ནས་ཟེར་ན་ཡོད་འདྲ་གསོ་དཔྱད་གླིང་ནས་སྨན་པ་སློབ་མཐར་ཕྱིན་ཚར་གི་ག་ཚོད་འདྲ་འདུག་ད་ལྟ་སློབ་མཐར་ཕྱིན་ཚར་ནི་ཚོ་ལ་ཕལ་ཆེར་500་ཡར་མར་རེད། 500་ཡར། ལ་ཡོད་ཀྱི་རེད། ད་ང་ཚོ་འདི་ན་སློབ་གྲྭ་གི་ར་བ་ནི་རེ་མི་ཞིག་གི་ད་དེ་ནི་སྡེ་དགེ་གི་འདི་གི་ཡུལ་ཚོ་དང་དཀར་མཛེས་གསེར་རྟ་འདི་ཆབ་མདོ་དེར་སོ་གཉིས་དེ་ཁྱད་པར་དུ་གཞི་རིམ་ང་ཚོ་མང་ཚོགས་ཚོ་ལ་ཡིད་ཆེས་ཟེར་གི་རེད། དེ་དུས་ཁྱབ་པ་འདྲ་ཁ་ཚ་དགོས་གཏུགས་ལ་ཕེབས་འདུག་གི་དེ་འདྲའི་མང་པོ་འདུག་བ། ཡོད་རེད་ལ། ལགས་སོ། ད་ལྟ་ལ་ཡོང་འདི་ན་ལ་སྨན་པ་ད་རྒྱ་བོད་ཀྱི་སྨན་པ་ག་ཚད་ཡོང་མ་སློབ་མ་ཚོ་ལ་སྦྱོང་བརྡར་སྤྲད་མཁན་གྱི་དགེ་རྒན་ཚོ་ག་ཚད་འདྲ་ཡོད། ལགས་སོ། དགེ་རྒན་འདྲ་ཡིན་ན་དགེ་རྒན་ད་ལྟ་དགེ་རྒན་18། 18་ས། 18་ས་ཡོད། ལགས་སོ། སློབ་མ་ད་ལྟ་300་ནང་ཚུད། 300་ག་ལ། ལགས་སོ། དེ་ད་དགེ་རྒན་ཡོད་ལ་རེད་དེ་སྨན་ཁང་ནང་ལ་སྨན་པ་བཟོ། དེ་བཞིན་ད་ལྟ་སློབ་ཁྲིད་བཟོ་ས་ཡོད། སློབ་ཁྲིད། ཨ་དགེ་རྒན་ཚོ་སྨན་ཁང་ནང་ལ་ཡོད་ད་སློབ་ཁྲིད་ལ་ཡོད་བཟོ། སློབ་ཁྲིད་བཟོ་དེ་འདྲའི་བཟོ་དང་ཕྱོགས་གཉིས་ཀ་འགྲོ་དེ་ཕྱོགས་ནས། དེ་ཡིན་དུས་ལག་ལེན་དང་རིག་པའི་གཞུང་ལུགས་གཉིས་དེ་ཅི་རང་གི་ཟུང་འབྲེལ་ཡག་མོ་ན་རང་འགྲོ་ད། དེ་ཡག་མོ་འདྲ་ཡོད་རེད། ལགས་སོ། ད་འདི་ན་ཅི་རེད་ཟེར་ན། སློབ་ཁྲིད་བཟོ་ས་གི་རིག་གཞུང་སློབ་ཁྲིད་བཟོ་ས་དེ་འདི་ན་གི་སློབ་ཁང་ནང་དེ་བཟོ། ལགས་སོ། དེ་བཞིན་ད་ལག་ལེན་སྐོར་དེ་ཚང་མ་དེ་ཅི་རེད་ཟེར་ན་སྨན་ཁང་ནང་དེ། ཨོ། སྨན་ཁང་ནང་རེ་ཡིན་ན་ཡང་ད་ཅིག་འདི་སྨན་དང་བོད་སྨན་གཉིས་ཀ་གི་ཅིག་ལགས་སོ། འདི་འདྲའི་གི་ལག་ལེན། དེའི་ནང་ནས་ད་ཅིག་བོད་སྨན་འདྲ་ཅིག་ད་གཟོད་ཅིག་སྲོལ་རྒྱུན་གི་ཁུར་གི་སྟག་ར་གྲི་གསུམ་ནི། ལགས་སོ། གཞི་བཞག་ས་གཉིས་དེ་གཉིས་ཞབས་འདེགས་གི་བརྟག་དཔྱད་འདྲ། ད་དེང་སང་གི་པི་ཁྲང་ཟེར་ནི་འདྲ་དང་། དེའི་འཕྲོ་གཉིས་ཅི་རེད་ཟེར་ན་འདི་གི་རྫས་འགྱུར་གི་བརྟག་དཔྱད་རེད། དེ་གཉིས་ད་ཅིག་གློ་པ་འདྲ་འདི་འདྲ་རྒྱག་ཅིག་དེ་བ་རེད། སྙུང་པ་རྒྱག་ཟེར་རེད། དེ་ཆོ་གི་ཞབས་འདེགས་གི་བརྟག་དཔྱད་དེ་ཡོད་ཅི་རེད་ཟེར་ན་ཆ་ཚང་འདྲ་བུད་འགྲོ་རེད། ལགས་སོ། དེ་འདྲའི་ད་གཟོད་དངོས་གཞུང་སྐོར་འདྲ་ཡིན་ན་སློབ་མ་ཚོ་འདྲ་ཡིན་ན་ཚན་ཁག་འདྲ་ཟེར་ན་ཕལ་ཆེར་ཚན་ཁག་12་འདྲ་ཟེར་ལ་ཚན་ཁག་12་འདྲ། 12་འདྲ་ཟེར་སྐོར་ར་རྒྱག་པ་འགྲོ་རེད། དེ་ཅི་རེད་ཟེར་ན་ཟླ་རེ་ཟླ་རེ་ཟླ་རེ་ལ་སྐོར་ར་རྒྱག་པ་འགྲོ་ན། དེ་འདྲའི་ད་གཟོད་འདི་ཉིན་མ་ར་མཐའ་བྱས་ཚུལ་ད་གཟོད་ད་ཅིག་གཞུང་ལུགས་སྐོར་ཉིད་དཔལ་ལྡན་རྒྱུད་བཞི་གི་སློབ་ཁྲིད་ཙམ་ཟིག་མ་ཡིན་པ་ལག་ལེན་གི་དོན་ཉིད་བཤད་ན་ཅིག་བོད་སྨན་གི་ད་རྨང་གཞི་གི་ལག་ལེན་དེ་དང་མཉམ་དུ་ལ་ད་དེང་རབས་གི་འདི་གི་འདི་སྨན་གི་ད་འདི་བརྟག་དཔྱད་སྐོར་ཡིན་ན་འདྲ། དེ་མ་ཡིན་པའི་གི་ད་ཅིག་གཙང་སྦྲ་བཟོ་དང་འཕྲོད་བསྟེན་གི་ཁུར་གི་འདི་སྐོར་ཡིན་ན་འདྲ། ད་ཅིག་ཁབ་རྒྱག་ལུགས་ཟེར་ནའང་འདྲ། ད་དེ་ཚོ་གི་རྨང་གཞི་སྐོར་དུ་ཆ་ཚང་དུ་ དེ་གི་དངོས་གཞི་སྐོར་ལ་བུད་འགྲོ་རེད། ལགས་སོ། དེ་འདྲ་རེད་རེད། ལགས་སོ། དེ་རེད། ད་སོ་འདི་གི་ཅིག་སློབ་ཁང་གི་སློབ་ཁྲིད་བཟོ་ས་གི་འདི་གི་ཅིག་འདི་དོ། དེ་གཉིས་ལག་ལེན་གི་འདི་སློབ་ཁྲིད་བཟོ་ས་སྨན་ཁང་གཉིས་ཀ་དེ་གཅིག་ཏུ་བསྡད་དེ་ཡོད་ན་ཡ་མ་བྲལ་བསྡད་དེ་ཡོད་ན་ཅང་མོ་འདི་འདྲ་ཡིན། ད་སོ་འདི་ནང་གཉིས་མ་ར་གི་ཅིག་མཐའ་བཤད་ཟིག་ད་སོ་ཡན་གྱི་སློབ་མ་གི་ད་འབྲིང་རིམ་གི་མཐར་ཕྱིན་གི་སློབ་མ་རེད། རེད་རེད། རེད། དེ་ན་ཡང་ཆུ་ཚད་ངོས་བཤད་ན་ཅིག་འབྲིང་རིམ་གི་སློབ་མའི་གི་ཆུ་ཚད་ལས་གི་ཅུང་ཟད་གི་ཚད་ལས་བརྒལ་བསྡད་ཡོད་ནི། དེ་ཡིན་ད་དེ་དང་མཉམ་དུ་ལ་ཅི་རེད་ཟེར་ན་ད་ཅིག་དབྱར་ཁ་གི་དུས་ཚོད་འདྲ་དང་འདི་འདྲ་ཡིན་ད་སོ་ད་རྫོགས་ཆེན་གི་ས་གནས་འདི་འདྲ་ཡིན་ད་སོ་ཅིག་འདི་འདྲའི་གི་ཅིག་གི་ས་མཐོ་ས་འདྲ་འདི་འདྲ་ཡིན་ད་སོ་བོད་སྨན་གི་སྨན་རྩྭ་གི་ ངོས་འཛིན་གི་ རྫོགས་ཆེན་ཟེར་གྱི་དེ་ས་སྐྱིད་པོ་རེད། ཅིག་སྨན་རྩྭ་ལ་མང་པོ་ཨེ་ཡོད། ད་དཔེ་ཕུན་སུམ་ཚོགས་པ་ཡོད་རེད། ད་དཔེར་ན་ཆ་འཇོག་ན་ཅིག་བོད་སྨན་གི་ནང་སྙིང་སྔོ་སྨན་སྐོར་གི་རང་ཉིད་རྫ་སྨན་རེད། ལགས་སོ། དེ་འདྲ་ཡིན་ད་སོ་འདི་གི་རྫ་ཁ་གི་རྫ་སྨན་སྐོར་དེ་རེད། དེ་ཉིད་ད་སྐོར་གཅིག་ཏུ་རོང་སྨན་རེད། རོང་སྨན་འདྲ་བྱས་ན་འདིའི་མ་ར་ཅུང་ཟད་སོང་ན་གི་རྫ་ཁོག་མ་ར། ལགས་སོ། སོང་བ་ཡིན་ན་ད་འདི་ཉིད་གོང་ལས་གི་གྲུ་ཁ་ཟིག་སོང་བ་ཡིན་ན་དེའི་སྐོར་གི་རོང་སྨན་དེའི་སྐོར་དེ་རེད། ད་དེའི་མ་ཡིན་པའི་གི་ད་སོང་གི་འདི་སྐྱ་མོ་བྲག་ཟེར་ས་འདི་ན་ད་སོང་གི་འདི་ཅིག་རི་ཟེར་བ་དེའི་ཐོག་ཡིན་ན་ནི་རྡོ་སྨན་གི་སྐོར་དེ་ཡང་ཧ་ཅང་གི་ཡག་པོ་ཡོད་ཟེར། དེ་འདྲ་ཡིན་ད་སོ་ཅི་རེད་ཟེར་ན་ད་ཅིག་འདི་ད་སོ་གི་སྨན་ཁང་གི་ཡོད་ས་འདི་གཉིས་ཀྱི་མཐའ་འཁོར་དུ་ཕར་གི་གོ་ལི་བཅུ་འདི་རིགས་ཀྱི་མཚམས་དེ་སྐོར་ར་རྒྱག་ཡིན་ན་རྫ་སྨན་རེད། དེའི་འཕྲོ་ཉིད་ལ་ད་སོ་གི་འདི་གི་རོང་སྨན་གི་སྐོར་དེ་རེད། འོ་ད་འདིའི་སྐོར་གི་ཅི་རེད་ཟེར་ན་སྨན་རྩྭ་དེ་མང་པོ་ཟིག་ཅི་རེད་ཟེར་ན་ངོས་འཛིན་བཟོ་ཆོག་ནི། ལགས་སོ། འདི་འདྲ་རེད་ལ། དེ་གི་ཆ་རྐྱེན་དེ། སྨན་རྩྭ་ཐམ་འགྲོ་ཤེས་ཡོད། ལོ་ལྟར་ཕར་འགྲོ་ནི་རེད། ལོ་ལྟར་ཕར་འགྲོ་གི་རེད་ཨ། ད་དེའི་ནང་ནས་ཆེད་དུ་སློབ་མ་བཅུ་ཕྲག་དེ་ལ་སྨན་རྩྭ་ངོས་འཛིན་བཟོ་ས་གི་ཡང་ཆེད་དུ་དེ་འདྲའི་གི་འགྲོ་རྒྱུ་ན་དང་དེ་འདྲའི་བཟོ་རེད་ལ། ལགས་སོ་ལགས་སོ། ལགས་སོ། ངོ་མ་ཁོར་ཡུག་སྐྱིད་པོ་རེད་ཨ། ཨ་ན་ལོ་སློབ་ཁྲིད་བཟོ། དཔེ་ཆ་ལྟ། ཕ་ན་འགྲོ་ནད་པ་ལ་ལྟ་ཆོག་སྒོ་ལ་མི་བུད་ཚར་རེད་ན་ནི་སྨན་རྩྭ་རྐྱང་རྐྱང་རེད་རེད། ལགས་སོ། ང་ཚོ་འདི་རེད། འདི་སྒོ་ར་འདི་ནང་ཁོ་ན་རྐྱང་རྐྱང་སྨན་སྣ་ཕལ་ཆེར་འདི་ང་ཚོ་འདི་ སློབ་གྲྭ་གི་ར་བ་ནང་། ར་བ་འདི་ནང་ནས་སྨན་སྣ་20 30ངོ་སྤྲོད་ ཡོད་ཤག་ཤག་ཡོད་ཡོད་ཡོད། ད་འདི་ཚོ་ཐམས་ཅད་ཕལ་ཆེར་སྨན་གི་ནང་མི་འགྲོ་རྒྱུ་མེད། དེ་འདྲ་ཟེར་ད་ཁོ་དགེ་མཚན་ཡག་པོ་ད་ཅི་ཡོད་རེད་ཟེར་ན། གཅིག་ན་གསོ་རིག་གི་ད་བརྗོད་གཞི་གཙོ་བོ་བྱས་པ་དང་ཤེལ་གོང་ཕྲན་དེ་འདྲའི་གི་ཐོག་ནས་རིག་གཞུང་གི་ཐོག་ཐོག་མ་སློབ་ཁྲིད་ཅིག་བཟོ་འདྲ་ར། དེ་རྗེས་སུ་ལ་ད་ང་ཚོ་བོད་ཀྱི་གསོ་རིག་ཟེར་དུས་སྨན་དང་། དེ་ནས་ཡང་སྨན་རྫས་བཟོ་བྱེད་ད་དེ་ཚོ་ཟུང་འབྲེལ་ཁ་འབྲལ་ཐབས་མེད་པ་རེད། ལགས་སོ། དེ་ཡིན་དུས་གཅིག་ན་ཡང་ནད་ཀྱི་ཐོག་ནས་ནད་པ་དངོས་སུ་ཕར་ན་ལྟ་ས། ལགས་སོ། ཨ་ནི་ད་རེས་དྲི་བསུང་གི་ཐོག་ནས་རྩ་ལྟ་ས། ཆུ་ཐོག་ལྟ་ས། དེ་དགེ་རྒན་གྱི་ཁྲིད་འགྲོ་ནས་ཡང་ཕར་ན་ལག་ལེན་དངོས་ཀྱི་ཐོག་ནས་དངོས་ལག་ལེན་དམར་ཁྲིད་བྱེད་ས་ཅིག་ཡོད་ལ། རེད། དེ་ནས་ཡང་སྔ་ཕྱི་དྲོ་ལ་ཁོ་རང་དེ་རིག་གཞུང་གི་ཐོག་ནས་མ་ཅིག་ལགས་སོ། སློབ་ཁྲིད་ཅིག་བཟོ་འདྲ་ར། དེ་ནས་ཡང་སྨན་བཟོ་དུས་ལ་མགོ་ལ་འགྲོ་ནས་དགེ་རྒན་རྣམ་པ་གི་ཡང་སྨན་སྣ་ངོ་སྤྲོད་སྨན་དང་དེ་ནས་ལ་ཁ་ལ་དེ་ཅིག་དུས་སུ་བཏུ་བ་དང་། དེ་འདྲའི་གི་སྨན་གི་སྐོར་དེ་གི་ཚོ་ཐམས་ཅད་གི་རིག་གཞུང་གི་འགྲོས་དང་བསྟུན་ནས་ཁོ་རང་ཚོ་ངོ་སྤྲོད་བཟོ་སྟངས་དང་ཡང་སྨན་དེ་སྨན་ཁུ་ཡང་ད་ལྟའི་རྐང་སེ་བྲིས་སྟངས་དེ་འདྲའི་སྨན་གི་ཉར་སྟངས་ཡང་སྨན་བསྡུ་བཟོ་སྟངས་མང་པོ་ཡོད་ར། ལགས་སོ། དེ་ཚོ་ཨ་ནི་ཡང་སྨན་ཕུ་ན་ལ་དངོས་སུ་སྨན་སྦྱོར་བཟོ་སྟངས་གི་སློབ་ཁྲིད་ཅིག་བཟོ་འདྲ་ར། དེ་འདྲའི་བཟོ་དེ་ནི་ད་རྗེས་མ་དེ་སློབ་མ་དེ་ཚོ་ལ་ཅིག་ག་ནས་ཡིན་ན་ཅིག་ཆ་ཚང་བ་འདྲ་ཞིག་རེད། ངོ་མ། དེ་ནི་རྨང་གཞི་ཁོ་རང་ལག་ལེན་དངོས་ཀྱི་ཐོག་ནས་ཡིན་ན་འདྲ། རིག་གཞུང་གི་ཐོག་ནས་ཡིན་ན་འདྲ། དེ་ནས་ནད་ལྟ་ཚུལ་ཡིན་ན་འདྲ། སྨན་བཟོ་སྟངས་གང་ཐད་ཀྱི་ཐོག་ནས་བལྟས་ཚུལ་གྱི་ཁོ་རང་ཕུན་སུམ་ཚོགས་པོ་འདྲ་ཞིག་རེད། དེ་འདྲ་རེད་འགྲོ། དེ་ཁོ་དེ་གཙོ་བོ་འདི་ཁྱད་ཆོས་འདྲ་ཅིག་རེད་རེད། བོད་ཀྱི་གསོ་རིག་ཞིབ་འཇུག་པ་མགོ་དགའ་ལགས་ཀྱིས་ཆུང་དུས་ནས་བོད་ཀྱི་སྲོལ་རྒྱུན་རིག་གནས་སྤྱི་དང་བྱེ་བྲག་ཏུ་གསོ་བ་རིག་པ་ལ་སློབ་གཉེར་མཛད་ཅིང་། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས་དཀར་མཛེས་ཁུལ་བོད་སྨན་ཁང་དུ་བོད་སྨན་གྱི་ཕྱག་ལས་གནང་། ཕྱི་ལོ་2005ལོར་མགོ་དགའ་ལགས་ཀྱིས་རང་གི་ཕ་ཡུལ་རྫོང་ཆེན་དུ་ནད་པར་སྨན་བཅོས་དང་སློབ་མ་གསོ་སྐྱོང་། ཁམས་སྲུང་ཞབས་ཕྱི་སོགས་ཕྱོགས་གཅིག་ཏུ་འདུས་པའི་བཻ་ཌཱུརྱ་གསོ་དཔྱད་གླིང་ཞེས་པ་གསར་དུ་བཙུགས། བགྲང་བྱ་20རིང་དུ་གོང་རིམ་འབྲེལ་ཡོད་སྡེ་ཁག་གི་ཐུགས་ཁུར་དང་སྤྱི་ཚོགས་མི་སྣ་མང་པོའི་རོགས་རམ། དགེ་སློབ་ལས་བཟོ་ཡོངས་ཀྱིས་དཀའ་སྤྱད་འབད་བརྩོན་བྱས་པ་ལ་བརྟེན་ནས་གྲུབ་འབྲས་བཟང་པོ་ཐོབ་པ་མ་ཟད། སྤྱི་ཚོགས་ཀྱི་གདེང་འཇོག་དང་བསྔགས་བརྗོད་ཀྱི་མེ་ཏོག་འབུལ་གྱི་ཡོད། ཁྱོད་ཚོ་འདི་འདྲ་རྒྱ་རིགས་ཀྱི་སྨན་པ་འདུག་བོད་རིགས་ཀྱི་སྨན་པ་འདུག་འབྲོག་པ་གི་སྨན་པ་འདུག་ཞིང་པ་གི་སྨན་པ་འདུག་ཨེ་རེད། ལགས་སོ། མང་པོ་ཚང་མ་དེ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བཟོ་ཞིག་ལས་ཀ་སྒྲུབ་པའི་ཉམས་མྱོང་ཁྲོད་ལ་ད་ཁྱེད་རང་ལ་ཡོང་ཤེས་ཀྱི་དགའ་སྤྲོ་ཆེ་ཤོས་ཟེར་དགོས་ལ་རེད་བ། རེད་ལགས། འོ་ན་ཁྱེད་ཀྱི་བག་ཆགས་ཟབ་ཤོས་ན་ ཐོབ་བྱ་ཆེ་ཤོས་ན་ཅིག་ད་ག་འདྲ་ཞུ་བ་ཡིན་ན། ལགས་སོ། ད་འདི་ངས་རང་གི་ཐོབ་བྱ་ཆེ་ཤོས་འདྲ་ཟེར་ན་གཙོ་ཆེ་བ་ད་མཐར་ཕྱིན་གྱི་སློབ་མ་དེ་ཚོ་རེད། ལགས་སོ། ད་ཕྲུ་གུ་གི་ད་ལྟ་སོང་བ་ད་དེ་རེད། འདི་གི་དཔེར་ན་ཆ་འཇོག་ན་ཅིག་ལོ་ངོ་20་གི་ཡར་སྔོན་དུ་ན་ཅིག་འུ་ཆོ་ས་ཁུལ་མང་པོ་ཟིག་ལ་ཅིག་སྨན་དང་སྨན་པ་གི་ཧ་ཅང་གི་དཀའ་ཁག་མང་ཡོད་བསྡད་ན། དེ་རེད། ད་གཟོད་ད་ཅིག་ཚང་མ་སེལ་དགོས་ཟེར་ན་ད་ཡོང་རྒྱུ་མ་རེད་དེ། ཡིན་ན་ཡང་གང་ལ་གང་འཚམ་གི་ཅི་རེད་ཟེར་ན་ཅིག་སློབ་མ་ཚུར་ར་འདི་སྲུང་སྐྱོབ་བཟོ། དེའི་ཁུར་གེ་ཕྱིར་ར་ང་དུ་ཡོང་། ད་གཟོད་ད་ད་ལྟ་འདྲ་ཡིན་ན་ཅིག་གཞུང་གི་སྨན་ཁང་ནང་སོང་བསྡད་ཡོད་ན། དེ་མ་ཡིན་པའི་གི་ད་ཅིག་སྒེར་གི་དེ་འདྲའི་གི་སྨན་ཁང་བཟོ་བསྡད་ཡོད་ན། དེ་འདྲའི་གི་ཅིག་ལོ་རེ་རེ་ལ་ནད་པ་གི་ཅིག་ཁྲི་བདུན་བརྒྱད་བརྒྱད་དགུ་བཟོ་ལྟ་ཤེས་ཡོད་ན། ལགས་སོ། དེ་ཉིད་ཁྲི་བཞི་ལྔ་ལྟ་ཤེས་ཡོད་ན། ད་ཁྲི་གཉིས་གསུམ་ལྟ་ཤེས་ཡོད་ན། ཨོ། ལོ་གཅིག་ལ། ཨོ། ལོ་གཅིག་ལ་དེ་འདྲའི་གི། འདི་ཉེ་འཁོར་གི་རེད་ཨ། ཨོ། དེ་དེ་རེད། ལགས་སོ། དེ་ས་ཆ་གཞན་པ་ཁི་ཆོ་གི་ད་འདི་སྒེར་གི་སྨན་ཁང་འདི་ནང་ཉིད་མཐའ་ཤེས་ཡ་དོ་ཁི་ཆོ་ཕ་ར་སོ་སྨན་པ་བཟོ་ཤེས་ཡོད་ནི་གི་དེ་འདྲའི་གི་ད་ཅིག་སློབ་མ་ཆོ་ཟེར་དགོས་ར། མཐའ་ཤེས་གི་སློབ་མ་དེ་ཆོ་ད་དེ་གྲུབ་འབྲས་ལ་གང་བཤད་ན་འདྲ་ཅིག་གཟི་བརྗིད་ཆེ་ཆེ་ཡ་ད་གྲུབ་འབྲས་ཆེ་ཆེ་ཡ་ད་དེ་ཡིན་རྒྱུ་རེད་དྲན་གོ། ངོ་མ་རེད། ངོ་མ་རེད། ལགས་སོ། ད་ལོ་20་འགྲོ་དུས་སྤྲུལ་སྐུ་ལམ་སྐྱོར་ད་ལྟ་ཅིག་སེམས་ལ་ཡོང་སྤྲོ་བ་ཡོང་མཁན་ན་དེ་འདྲ་རེད་ཡ། འདི་ད་ད་ལྟ་འདི་ན་སླེབས་ཚར་དུས་ལ་ད་བོད་སྨན་གྱི་ཞིབ་འཇུག་བཟོ་ས་ཡོད། ད་བོད་སྨན་སྐོར་གྱི་དཔེ་ཆ་རྙིང་པ་ལྟ་ས་ཡོད། ད་བོད་སྨན་སྐོར་གྱི་ལག་ལེན་སྤྲད་ས་ཡོད། ད་སློབ་མ་ཚོ་གི་འདུག་ས་གི་ཆ་རྐྱེན་ཡིན་ན་འདྲ་ཚང་མ་དེ་ཡག་པོ་ནི་རེད་ས་ཚ། ད་ཅི་རྗེས་སུ་ཅི་ཟེར་གི་ཡོང་ཐུགས་བློ་བདེ་པོ་ན་དེ་འདྲ་ཨ་འདུག་རེད་ལ། ལགས་སོ། ད་བློ་བདེ་པོ་འདྲ། ད་ལོ་57་རེད་ར། ལགས་སོ། ད་60་ལ་ཉེ་རེད། ད་མི་ཚེ་གི་ནང་དེ་ཅིག་རང་གི་དགའ་ཤོས་འདྲ་ད་ཅིག་གཅིག་ན་གསོ་རིག་རེད། ལགས་སོ། དེ་ནས་རང་གི་ཆེད་སྦྱོང་གཙོ་བོ་དེ་རེད། ལགས་སོ། དེ་ནས་དེ་དང་དེ་ནས་དེ་དང་བསྟུན་ནས་ཅིག་ས་གནས་གི་ནད་པ་དང་མི་མང་ལ་ཕན་གང་ལ་གང་འཚམ་ཐོགས། དེ་ནས་དེ་མ་ཟད་པ་མ་འོངས་པ་ཅིག་བརྒྱུད་པ་འཛིན་མཁན་གི་གསོ་རིག་གི་བརྒྱུད་པ་འཛིན་མཁན་གི་དེ་ནས་ཡང་གཞོན་ནུ་ཕོ་མོ་ད་བརྒྱ་ཚོ་ཁ་ཤས་ཅིག་ གསོ་སྐྱོང་འདི་ནས་རེད། ཡར་གསོ་སྐྱོང་ཐུབ་ཡོད་རེད། དེ་འདྲའི་འདྲ་ཚོ་དེ་ད་གཙོ་ཆེ་ས་དགེ་རྒན་རྣམ་པ་བཀའ་དྲིན་ཆེན་པོ་རེད། ཁོང་རྣམ་པ་དང་དེ་ནས་རོགས་སྐྱོར་བཟོ་མཁན་གི་སྤྱི་ཚོགས་གི་མི་སྣ་མང་པོ་ཡོད་རེད། དེ་ནས་ལྷག་པར་དུ་ད་ཅིག་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་དཀར་མཛེས་ཁུལ་བོད་སྨན་ཁང་དེ་ནས་འབྲེལ་ཡོད་གི་ད་མི་སྣ་གཅིག་སྐོར་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་གི་ར། ལགས་སོ། ཚང་མའི་གི་རྒྱུ་ནི་རྒྱབ་སྐྱོར་རོགས་རམ་གི་འོག་ལ་འདི་འདྲ་ཅིག་ཐལ་འགྲོ་དེ་ང་ཁེར་མ་གི་ད་ག་ལ་ག་ལ་དེ་ད་གང་ལྟར་ཚང་མ་ལ་ཅིག་གི་བཀའ་དྲིན་གི་འོག་ལ་ཡག་པོ་འདྲ་ཅིག་དེ་ངས་ལམ་ལ་ཡག་པོ་འདྲ་རྒྱུག་དེ་དེ་ཅིག་རང་ངོས་ནས་གོ་དེ་བློ་བདེ་པོ་འདྲ་ཅིག་ད་ཅིག་བྱ་བ་ཅིག་ རེད། ངོ་མ་རེད། ད་དེ་འདྲ་རེད། ད་ད་རེས་འདི་འདྲ་གི་དུས་ཚོད་འདི་ནང་ལ་ད་དེ་རིང་སང་ཉིན་ཆ་རྐྱེན་ལ་ཡག་མོ་རེད། ལམ་ཡང་བདེ་མོ་རེད། དེ་འདྲ་གི་ད་འདུག་ས་གི་ཆ་རྐྱེན་དང་ཅི་ས་གོ་ཐད་ནས་ལ་ཧ་ལས་པ་ཡག་པོ་རེད། ད་རེས་ང་ཚོ་གོ་དེ་ན་འདི་ན་སློབ་མ་ཚོ་གི་རྒྱུད་བཞི་ཚང་མ་བློ་ལ་འགྲོ་མཁན་དེ་འདྲ་ལ་ན་ནིང་དེ་ཚོ་དེ་འདྲ་གོ་བསྡད་མྱོང་། ལགས་སོ། ད་ཅི་ཡེ་དོན་གྲུབ་གི་ད་དེ་འདི་གི་ད་གསོ་དཔྱད་གླིང་འདི་གི་ཅིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ན་ད་ཅིག་ངའི་གཞན་པ་དང་མི་འདྲ་བའི་གི་འདི་ལ་ཅིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདི་འདྲ་ཡོད་བསམ་སོང་ན་དེ་འདྲ་ཅི་འདྲ་འདུག་ལགས་སོ། ད་འདི་གསོ་རིག་གི་གཞུང་ས་སློབ་སྦྱོང་བཟོ་ས་ཟིག་ངེད་གཉིས་བཤད་ན་ད་གཞན་ལ་མེད་འདི་ནི་གི་གཅིག་དེ་ཅི་རེད་ཟེར་ན་གཞུང་ལག་ལེན་གཉིས་ཀ་དེ་ ལགས་སོ། གཞི་གཅིག་ཏུ་འགྲོ་བསྡད་ཤོག་ནི། རེད། དཔེར་ན་ཆ་འཇོག་ན་ཅིག་དེ་འདྲའི་གི་ཡ་མ་བྲལ་བ་དང་ལ་འགྲོ་བསྡད་ཤོག་ནི། ད་ཅིག་གོམ་པ་གི་བཅུ་གི་མཚམས་དེ་ན་ཅིག་ལྷོ་སྨན་ཁང་ནང་ཁུར་གི་ལག་ལེན་བཟོ་ས་གི་ ལགས་སོ། བཙལ་བསྡད་ཤོག་ནི། དེ་ཡང་ཅི་རེད་ཟེར་ན་སྨན་ཁང་དུ་ཅིག་ལག་ལེན་བཟོ་ས་ཙམ་ཙམ་མ་ཡིན་པ་ནམ་རྒྱུན་གི་ཅི་རེད་ཟེར་ན་ཅིག་ད་ཅིག་ས་གནས་འདི་གི་ནད་པ་ཚང་ཐང་ཆེན་པོ་དུ་འདི་འདྲའི་བཟོ་དུ་དུས་རྒྱུན་དུ་ལྟ་བསྡད་ཤོག་ནི་དེ་འདྲའི་ལགས་སོ། རེད། དེའི་ནང་དུ་ན་ཅི་རེད་ཟེར་ན་ད་ཅིག་ནམ་རྒྱུན་གི་ནད་ཐོག་ལག་ལེན་བཟོ་བསྡད་ཤོག་ནི་གི་སྨན་པ། ད་ཅིག་ནུ་སྨན་གི་འདི་འདྲའི་གི་ཡང་ཅིག་རྒྱ་ནག་ཉེ་ར་གི་ཆེད་མཁས་པ་འདི་འདྲའི་གི་གདན་འདྲེན་བཟོ་ཡོང་ནི་གི་ཅིག་སྨན་པ་འདི་འདྲའི་མཁས་པ་ གདན་འདྲེན་ཞུ། གདན་འདྲེན་ཞུ། ལགས་སོ། དེ་རེད། དེ་ད་བོད་སྨན་གི་གཏོང་ཡིན་བཤད་ན་ཡང་བོད་སྨན་གི་སྨན་པ་འདྲ་ཡིན་ན་ད་ཅིག་གཞུང་ལུགས་གི་སློབ་ཁྲིད་དང་དེའི་འཕྲོ་ཉིད་ཅི་རེད་ཟེར་ན་ད་ཅིག་ནད་ཐོག་ལག་ལེན། དེ་ཉིད་སྨན་རྫས་གི་ཅི་རེད་ཟེར་ན་འདིར་རྒྱུ་ཐམས་ཅད་པོ་དེ་ཅི་རེད་ཟེར་ན་ཅིག་གཞི་གཅིག་ཏུ་འགྲོ་བསྡད་ཤོག་ནི། འདི་འདྲའི་གི་ཅི་རེད་ཟེར་ན་གཅིག་དེ་དགེ་རྒན་གི་ལས་ཀ་བྱས་ན་ཕུན་སུམ་ཚོགས་པ་དང་། གཉིས་པ་མོ་དེ་ཅི་རེད་ཟེར་ན་ཅིག་གཞུང་པའི་གི་ཆ་རྐྱེན་དེ་ཕུན་སུམ་ཚོགས་པ། དེའི་ནང་ཉིད་ཆ་རྐྱེན་གི་གཅིག་དེ་ད་སོ་གི་ཡང་ཅིག་གནས་འདི་ན་གི་སྨན་རྩྭ་གི་ངོས་འཛིན་དང་འདི་འདྲའི་གི་ལས་ཀ་གཉིས་ཅིག་རང་ཤུགས་གི་ཁུར་གི་མཐུན་རྐྱེན་ར་ཟེར། ལགས་སོ། ཚང་བསྡད་ཡོད་ནི་གི། འདི་འདྲ་ཡིན་ད་སོ་ཅི་རེད་ཟེར་ན་ད་སྲོལ་རྒྱུན་གི་བོད་སྨན་གི་གསོ་བ་རིག་པ་དེ་རྒྱུན་འཛིན་དང་ཡང་ན་ཅི་རེད་ཟེར་ན་འདི་གི་སློབ་གསོ་གི་ལམ་ལུགས་དེ་སྲོལ་རྒྱུན་གི་འགྲོ་ལུགས་ལྟར་དུ་བྱས་ན་ཆ་རྐྱེན་དེ་ཡང་དག་པ་ཟིག་ཕུན་ཚོགས་པ་ཟིག་ འདི་ན་ཚང་བསྡད་ཡོད་ནི། ལགས་སོ། དེ་འདྲས་རེད། དེ་རེད། ད་སོ་ཅིག་གཞན་དང་མི་འདྲ་ས་གཅིག་འདི་ད་སྲོལ་རྒྱུན་གྱི་ཁུར་གི་སློབ་གསོ་སྤེལ་སྟངས་ཀྱི། ལགས་སོ། ཐུན་མོང་མ་ཡིན་པ་ཚོ་ཆ་རྐྱེན་འདི་ན་ཚང་བསྡད་ཡོད་རེད་དྲན་གི་ལ། ལགས་སོ། ལགས་སོ་གི། རེད་རེད་རེད། སྤྲུལ་སྐུ་ལགས་ཀྱིས་ཆུང་ཆུང་སྐུ་ནས་སློབ་སྦྱོང་བཟོ་རྒྱུ་དེ་ད་སྤྱིར་ན་ང་ཚོ་སྲོལ་རྒྱུན་གྱི་རིག་གནས་རེད། དེའི་ཐོག་ལ་གསོ་བ་རིག་པ་རེད། ད་དེར་སོང་ནས་བོད་ཀྱི་གསོ་བ་རིག་པ་ཟེར་ན་ཡང་རྒྱལ་སྤྱི་གི་ཐོག་ནས་ཡིན་ན་འདྲ། ཁྱད་པར་དུ་ད་གྲོང་ཁྱེར་ཆེ་བོ་ནང་ལ་ཡང་ད་བོད་སྨན་ཟེར་དེ་རྗེས་སུ་སྐད་གྲགས་ན་འགྲོ་གི་འདུག་ན་ནིང་ད་ལོ་ལ་དཔེར་ན་ཁྲེང་ཏུའུ་འདྲ་པོ་ཅིག་ལ་དེ་ན་བོད་སྨན་ཁང་དེ་ལ་བཙུགས་མཁན་མང་དུ་ལ། དེ་ནས་ང་ཚོ་གི་མི་གི་རིགས་ཀྱི་ད་ང་ཚོ་བོད་ཀྱི་ལུམས་རྒྱག་རྒྱུ་དེ་ཚོ་དེ་ནི་མི་གི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་ནང་འགྲོ་དེ་འགའ། དེ་རེད་དེ་རེད། དེ་ག་ནང་བཞིན་དུ་ད་ང་རྒྱལ་གྱི་ན་ནིང་བོད་ལྗོངས་སློབ་གྲྭ་ཆེན་པོ་དེ་ཚོ་འདི་གསོ་རིག་སློབ་གྲྭ་ཆེན་པོ་དེ་ཚོ་གི་ད་ལས་གཞི་མང་པོ་ཅིག་ལ་རྒྱལ་སྤྱི་གི་ཐོག་ནས་སྐད་གྲགས་འདུག་སྤྲུལ་སྐུ་ལགས་ཀྱིས་ལྟ་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ལ་ཁོ་རང་ཐུན་མོང་མ་ཡིན་པའི་གི་དགེ་མཚན་དང་ཁྱད་ཆོས་དམིགས་བསལ་བ་ཞིག་འདུག་བསམ་རྒྱུ་དེ་འདྲའི་གི་གདེང་ཚོད་ན་ཆེན་པོ་ཨེ་འདུག་ལགས་སོ་འགོད་ལགས། དེ་ད་བོད་ཀྱི་གསོ་རིག་གི་ཁྱད་ཆོས་ཡོངས་སུ་རྫོགས་པ་འདྲ་ཅིག་བཤད་དགོས་ན་བཤད་ཤེས་ཀྱི་མ་རེད། ད། ལགས་སོ། སོ་སོ་གི་ཚོར་སྣང་འདྲ་རེད་བ། ལགས་སོ། ད་དེ་དངོས་གནས་དེང་སང་དུས་རབས་21པ་སླེབས་བསྡད་ཡོད་རེད། དེ་འདྲའི་བཟོ་དུས་ཅིག་ད་འཛམ་གླིང་གི་རིག་གནས། ལྷག་པར་དུ་ཚན་རིག་ཨ་ནི་ད་དེང་སང་གི་འཛམ་བུ་གླིང་གི་ཐོག་ཡིན་ན་གི་གསོ་རིག་གི་གཙོ་རྒྱུག་གི་གསོ་རིག་དེ་ནུབ་ལུགས་ཀྱི་གསོ་རིག་རེད་ཡོད་ར། ད་དེ་བཤད་མ་དགོས་པ་རེད། ད་དེ་འདྲའི་སྐབས་ལ་སྤྱིར་བཏང་གི་གནའ་སྔ་ནས་དེ་ལོ་ངོ་སྟོང་ཕྲག་མང་པོ་གི་རིང་གོང་ལ། མི་རིགས་སོ་སོ་ས་གནས་ག་ན་ཡིན་ན་རང་རང་འཚམས་པ་ཞིག་ཅིག་འགྲོ་བ་མི་ལ་ད་ཅིག་བདེ་ཐང་ལ་དང་ཚེ་སྲོག་ལ་ཞབས་ཕྱི་སོ་སོ་གི་གསོ་རིག་ཅིག་མང་པོ་ཡོད། ཨོ་ཡ། རྒྱ་ཆེ་ཆུང་ལ་མ་ལྟོས་པ་ག་ན་ཡིན་ན་མང་པོ་ཡོད་ས་རེད། ལགས་སོ། ཡིན་ནའང་ད་ལྟ་དུས་རབས་21པ་ཚོའི་ཆ་དེ་སྲོལ་རྒྱུན་གྱི་གསོ་རིག་མང་ཤོས་ཅིག་དེ་དེ་ནས་དེང་རབས་གསོ་རིག་གི་ཕར་འདི་མེད་པ་ཆགས། ཆུ་ལོག་རྒྱུག་པ་ནང་བཞིན་དེ་ཕར་ཤོར་འགྲོ་ཚར་སོང་། ལགས་སོ། དེ་འདྲའི་སྐབས་ལ་ད་ལྟ་གི་ཅིག་ཁོ་རའི་ལོ་རྒྱུས་ཀྱི་དང་འདི་འདྲའི་གི་སྟེང་ནས་བཤད་ན་སྲོལ་རྒྱུན་གསོ་རིག་ཐམས་ཅད་ཀྱི་ནང་ནས་ད་ལྟ་ཆ་ཚང་ཤོས་ཅིག་དང་། དེ་ནས་དེ་སྔ་གི་ལོ་རྒྱུས་ཀྱི་ཐོག་ནས་དཔེར་ན་བོད་རང་གི་ད་ཅིག་ད་ལྟ་གནའ་རབས་ཞང་ཞུང་གི་རིག་གནས་ཚུན་ཆད་ནས་དུ་བོད་རང་གི་གསོ་རིག་དེ་ནས་ཅིག་ཡར་སྟོད་རྒྱ་གར་གི་གསོ་རིག་དེ་ནས་རྒྱ་ནག་གི་གསོ་རིག་དེ་ནས་ཕར་དེ་འདྲའི་གི་སྟག་གཟིག་དང་དེ་ནས་སུ་ད་ནུབ་ཕྱོགས་ཀྱི་གསོ་རིག་གི་སྡེ་ཚན་དེ་འདྲའི་འཛོམས་ཡོད། ཚང་མ་འདུས་ཨོ་ཡ། དེ་སྐབས་ལ་འདུས་ནས་ཕར་དེ་ནས་དེ་རྒྱུད་པ་དེ་གཏན་ནས་མ་ཉམས་པ་མ་ཟད་རིམ་བཞིན་རིམ་བཞིན་དུ་ཡང་དེ་ནས་བོད་ཀྱི་གསོ་རིག་དེ་ལ་དེ་གཞན་དག་གི་གསོ་རིག་གི་ཡང་དེ་སྐབས་ཀྱི་ཅིག་དེ་སྔའི་སྲོལ་རྒྱུན་གྱི་གསོ་རིག་མང་པོ་ཅིག་སུ་མཉམ་པོ་འདུས་ནས་དགེ་མཚན་དེ་རིམ་བཞིན་རིམ་བཞིན་ལེན་ནས་སློབ་སྦྱོང་ཡག་པོ་མང་པོ་བཟོས་ནས་ཁོ་རང་ད་ལྟའི་བར་དུ་ལ་དེ་ཡང་ཅིག་ཉམས་མྱོང་གི་བརྒྱུད་ནས་ཡོང་ནས་དེ་ནས་དེ་རྒྱུད་པ་མ་ཉམས་པ་དང་དེ་ནས་ཕུན་སུམ་ཚོགས་པོ་ཅིག་ད་རེས་ལྷག་བསྡད་ཡོད་ཀྱི་དེ། ད་བོད་དུ་ཡང་ཁོ་རང་ས་གནས་དང་ཡང་ས་མཐོ་ས་དང་དེ་ནས་ད་ལྟ་སྔོན་ཆད་ཡིན་ན་ད་ལོ་ར་དུས་རབས་21པ་སྔོན་ཆད་འདྲ་ཡིན་ན་ཅིག་བོད་དེ་ཁོ་རང་མཚོ་བོད་མཐོ་སྒང་དེ་ཡང་ས་གནས་དམིགས་བསལ་བ་ཡིན་དུས་གཞན་དག་དང་འབྲེལ་འདྲིས་འདྲ་མེད་པ་དེ་འདྲའི་དབང་གིས་ད་ཁོ་རང་མ་གཏོགས་ཅིག་མེད་དུས་དེ་ལ་དེ་མ་ཁོ་རང་མ་ཉམས་པ་ཡག་པོ་ཅིག་ལྷག་བསྡད་ཡོད་ཀྱི་དེ་དང་དེ་ཁོ་རང་གི་དགེ་མཚན་ཅིག་དང་། དེ་ནས་གཉིས་པ་ལ་ཡོང་ན་ཡིན་ན་ཡང་བོད་ཀྱི་གསོ་རིག་དེ་ཁོ་རང་ད་ལྟ་ལྟ་འོང་དུས་ལ་གོ་ཏོག་ཙམ་ཏོག་ཙམ་ནུབ་ཕྱོགས་གསོ་རིག་དང་དེ་འགའ་རེ་དཔེར་ན་བོད་ཀྱི་སྨན་རྫས་རིག་པ་གི་ཐད་ནས་ཡིན་ན་འདྲ། དེ་ནས་རོ་ཊ་གི་ཐད་ཕྱོགས་ནས་ཡིན་ན་འདྲ། དེ་ནས་དེ་གི་བོད་ཀྱི་མངལ་ཆགས་སྟངས་ཡིན་ན་འདྲ། བོད་ཀྱི་གསོ་རིག་གི་མངལ་ཆགས་སྟངས་བཤད་ཚུལ་དེ་ཚོ་ཡིན་ན་འདྲ། ནས་དེ་ནས་ནད་ཐོག་ལག་ལེན་ཡིན་ན་འདྲ། དེ་ནས་བོད་ཀྱི་གསོ་རིག་གི་ད་ལྟ་སྨན་པའི་གི་ཀུན་སྤྱོད་ཀུན་སློང་ཟེར་ལེ་འདྲ། སྨན་པའི་གི་སྤྱོད་ལམ་ཟེར་ལེ་འདྲ། དེ་ཚོ་ལ་སོགས་པ་གི་ཐད་ཕྱོགས་ནས་ཡིན་ན་ཁོ་རང་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ད་རུང་དེ་གཞན་དག་སྔོན་དག་གི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། ད་ལྟ་གི་དེང་རབས་ཀྱི་གསོ་རིག་དང་ཁོ་རང་དངོས་སུ་བསྡུར་ན་ཡང་དེ་ནི་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ། དེ་ནི་སྨན་རྫས་ཀྱི་ཐད་ཕྱོགས་ལ་ཡིན་ན་ད་ཁོ་རང་མཚོ་འཕགས་4000ཚ་ལ་བཤད་དེ་ཡོད་ཟིག་གི། དེ་ནི་སྨན་རྫས་ར། རེད། དེ་ལ་ཐུན་མོང་མ་ཡིན་པ་གི་དེ་ནི་ནུས་པ་ཡོད་ས་རེད། དེའི་ནུས་པ་དེ་ཚོ་གི་དེ་ནི་ད་ལྟ་དེང་རབས་ཀྱི་མི་ཡིན་ན་ད་དེང་སང་ཅིག་སྤྱིར་བཏང་གི་རྫས་འགྱུར་གྱི་རིགས་རེད། དེ་ནི་འདྲ་མི་འདྲ་གི་དེ་ལག་རྩལ་སྣ་ཚོགས་པ་དང་རྫས་སྣ་ཚོགས་པ་དར་གི་ཡོད་ནི་རེད། ད་ཡང་དེ་རང་ནང་ལ་ཡང་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དང་དམིགས་བསལ་གྱི་ཕན་ཐོགས་ཡོད་པ་དེ་འདྲའི་དེ་ག་ན་ཡིན་ན་ལ་ཅིག་བོད་རང་གི་ས་ཆ་ཁོ་ན་ཙམ་ཅིག་མ་ཡིན་པ་ས་གནས་གཞན་དག་འཛམ་གླིང་གཞན་དག་ཐོག་ལ་སོང་ན་ཁོ་གི་དེ་དམིགས་བསལ་གྱི་ཁྱད་ཆོས་དེ་ཡང་ཐོན་ཡོང་ཟིན་འདྲ་ཅིག་དང་ནུས་པ་ཐོན་བསྡད་ཟིན་འདྲ། ད་དེ་ཅིག་ཅི་ཟེར་གི་རེད་གོ། གསོ་བ་རིག་པ་ཟེར་དེ་ཁ་གི་བཤད་བསྡད་ཙམ་ཅིག་མ་རེད་པ། འོ་རེད། ཅིག་རིགས་ལམ་ཅིག་གྲོང་ག་ཟིན་འདྲ་ཅིག་འདུག་དེ་འདྲའི་གི་ཅིག་ང་ཚོ་ཟེར་རྒྱུ་ཡོད་ཟེར་དེ་ཙམ་མ་རེད་པ། དངོས་སུ་དེ་ཁོ་བོད་ནང་ལ་ནད་ཐོག་ཕན་ཐོགས་ན་ནི་ཕན་ལེ། མ་ཕན་ན་ནི་གི་གཟི་བརྗིད་ཆེན་པོ་ཡིན་ཟེར་ག་ཚོད་བཤད་བསྡད་ན་ཕན་ཐོགས་ཡོད་མ་རེད།